དེ་ལ་བསམ་པའི་དབང་པོ་ནི་ཞེས་པ་ནི་ར་ཏི་སྒྲ་ཞེས་པ་ནི་འཁྲིད་པ་ཡིན་པ། དེ་ལ་བསམ་པའི་དབང་པོ་ནི་ཞེས་པ་ནི་ར་ཏི་སྒྲ་ཟེར་འཁྲིད་སྟངས་དེ། ག་འདྲས་འཁྲིད་ཚུལ་གོ། དེ་ལ་བསམ་པའི་དབང་པོ་ནི་ཞེས་པ་ནི་ར་ཏི་སྒྲ་ཞེས་པའི་གཞུང་ཞིག་ཡོད་རེད་པ། དེ་ལ་བསམ་པའི་དབང་པོ་ནི་ཞེས་པ་ནི་ར་ཏི་སྒྲ་ཞེས་པའི་གཞུང་དེ་གིས། ནང་ལ་ཕེབས་སྐུ་ཞབས། སྐུ་ཞབས་ནང་ལ་ཕེབས། ནང་ལ་ཕེབས། དེ་ཞིག་དེ། དེ་ལ་བསམ་པའི་དབང་པོ་ནི་ཞེས་པ་ནི་ར་ཏི་སྒྲ་ཞེས་པའི་གཞུང་དེ་ལས་མར་འཁྲིད་སྟངས་ཅིག་ཡོད་རེད་པ། འཁྲིད་སྟངས་ག་འདྲས་འཁྲིད་ཚུལ་གོ། དེ་ལ་བསམ་པའི་དབང་པོ་ནི་ཞེས་པ་ནི་ར་ཏི་སྒྲ་ཞེས་པའི་གཞུང་དེ་གིས་ག་རེ་བསྟན་པ་རེད་ཟེར་ན་ཟེར་བ། ཨ་ནི་ཤེས་འཛིན་རྟོག་པ་ལ་ཤེས་མ་ཡིན་ལོག་པར་སྣང་བ་དེ། ཨ་ནི་ག་རེ་ཟེར་དགོས་རེད། རྟོག་བཏགས་ཡིན་པ་དང་ཟེར་བ། རྟོག་བཏགས་ཡིན་པ་དེ་བསྟན་པ་ཡིན་པ། ད་ཤེས་འཛིན་རྟོག་པ་ལ་ཤེས་མ་ཡིན་ལོག་པར་སྣང་བ་དེ་རྟོག་བཏགས་ཡིན་པ་དེ་བསྟན་ཡོང་དུས་ཙ་ནས་ཟེར་བ་དེ་ལ། ཨ་ནི། ད་རྩོད་པ་ག་རེ་བྱུང་སོང་ཟེར་ན། ད་ཤེས་འཛིན་རྟོག་པ་ལ་ཤེས་མ་ཡིན་ལོག་པར་སྣང་བ་དེ་གལ་སྲིད་རྟོག་བཏགས་ཡིན་པ་ཡིན་ན། ཨ་ནི་དེ་འདྲ་བོ་དེ། ཨ་ནི་ཤེས་བྱའི་རང་མཚན་རྣམས་ལ་རྗེས་སུ་འགྲོ་བའི་སྤྱི་རེད་པས། ཨ་ནི་བློ་ཡི་སྣང་བ་ཁོ་ན་ལ་རྗེས་སུ་འགྲོ་བའི་སྤྱི་ཡིན་ཟེར་བ། ད་ཤེས་བྱའི་རང་མཚན་རྣམས་ལ་རྗེས་སུ་འགྲོ་བའི་སྤྱི་ཡིན་ན། ཨ་ནི་ཤེས་བྱའི་རང་མཚན་རྣམས་རྟོག་པ་ལ་ཤེས་མ་ཡིན་ལོག་པར་སྣང་བ་དེ་ཡིན་དགོས་པ་ཡིན་པས། ཨ་ནི་ཤེས་བྱའི་རང་མཚན་རྣམས་རྟོག་པ་ལ་ཤེས་མ་ཡིན་ལོག་པར་སྣང་བ་དེ་ཡིན་དགོས་པས། རྟོག་པ་ལ་ཤེས་མ་ཡིན་ལོག་པར་སྣང་བ་དེ་ག་རེ་ཟེར། ཨ་ནི་རྟོག་བཏགས་དང་རྟོག་པའི་སྣང་ཡུལ་ཡིན་ཙ་ནས། ཨ་ནི་ཤེས་བྱའི་རང་མཚན་པ་དེ་དག་ཀྱང་། ཨ་ནི་རྟོག་པའི་སྣང་ཡུལ་དང་། ཨ་ནི་རྟོག་བཏགས་ཆགས་འགྲོ་གི་འདུག་རེད་བ། རྟོག་པའི་སྣང་ཡུལ་དང་། ཨ་ནི་རྟོག་བཏགས་ཆགས་འགྲོ་གི་འདུག་ད་དེ་གས་དེ། ཨ་ནི་རྟོག་པའི་སྣང་ཡུལ་དུ་རྟོག་བཏགས་ཆགས་པ་ཡིན་ན། མ་རེད། བློ་ཡི་སྣང་བ་ཁོ་ན་ལ་རྗེས་སུ་འགྲོ་བའི་སྤྱི་ཡིན་ན། ཨ་ནི་ཤེས་མ་ཡིན་ལོག་པར་སྣང་བ་དང་། ཤེས་མ་ཡིན་ལོག་པ་གཉིས་ཆ། ཨ་ནི་ག་སོ་ཤེས་བྱའི་ནང་གི་སྤྱི་ཡིན་པ་དེ། ཨ་ནི་ཁྱོད་རང་གིས་བཤད་པ་དང་འགལ་འགྲོ་གི་འདུག་དེ་ཡིན་པ། རྩོད་པ་དེ་ཡིན་པ། ཁྱོད་རང་གིས་བཤད་པ་དང་འགལ་འགྲོ་གི་འདུག་ད་གལ་སྲིད། ཨ་ནི་ཤེས་བྱའི་རང་མཚན་པ་དེ་དག་ཨ་ནི་བློ་ཡི་སྣང་བ་ཁོ་ན་ལ་རྗེས་སུ་འགྲོ་བའི་སྤྱི་ཆགས་པ་ཡིན་ན། མ་རེད། ཤེས་བྱའི་རང་མཚན་པ་དེ་དག་རྟོག་པ་ལ་ཤེས་མ་ཡིན་ལོག་པར་སྣང་བ་ཆགས་པ་ཡིན་ན་བདེན་ཡོད་པའི་གན། བདེན་ཕར་ཕྱོགས་འདུག་ཨ། ཕར་ཕྱོགས་དེར་བདེན་འདུག་ཨ་ནི་རྟོག་པ་ལ་ཤེས་མ་ཡིན་ལོག་པར་སྣང་བ་ཆགས་པ་ཡིན་ན། ཨ་ནི་ད། ཨ་ནི་བྱས་ཙང་། རྟོག་པ་ལ་ཤེས་མ་ནོ་བདེན་མི་འདུག་བདེན་མི་འདུག་རྒན་བདེན་མི་འདུག་འདི་ཞུ་རྒན་མ་འདེབས་འདེབས་བདེན་མི་ཉན་གི་མ་རེད། འདེབས་ག་རེ་ཟ། ཨ་ནི་ཤེས་བྱའི་རང་མཚན་པ་ནང་། ཤེས་བྱའི་རང་མཚན་པ་ནང་རྟོག་པ་ལ་ཤེས་མ་ཡིན་ལོག་པར་སྣང་བ་དེ་ཆགས་པ་ཡིན་ན། ཤེས་བྱའི་རང་མཚན་པ་ཅིག་ཡོད་རེད་བ། ཤེས་བྱའི་རང་མཚན་པ་དེ་དག་རྟོག་པ་ལ་ཤེས་མ་ཡིན་ལོག་པར་སྣང་བ་ཆགས་པ་ཡིན་ན་ག་རེ་ཆགས་འགྲོ་ཟེར་སོ། ཤེས་བྱའི་རང་མཚན་པ་ནང་རྟོག་པ་ལ་ཤེས་མ་ཡིན་ལོག་པར་སྣང་བ་ཆགས་པ་ཡིན་ན་ག་རེ་ཆགས་པ་རེད། ཨ་ནི་ཤེས་བྱའི་རང་མཚན་པ་དེ་དག་ད་རྟོག་པས་བཏགས་ཙམ་ཆགས་འགྲོ་གི་འདུག་ཆགས་འགྲོ་སྟེ། ཤེས་བྱའི་རང་མཚན་པ་དེ་རྟོག་པ་ལ་ཤེས་མ་ཡིན་ལོག་པར་སྣང་བ་དེ་ཡིན་པ་གང་ཞིག་རྟོག་པ་ལ་ཤེས་མ་ཡིན་ལོག་པར་སྣང་བ་དེ་རྟོག་པས་བཏགས་ཙམ་རེད་བ། རྩོད་པ་དེ་རེད་ད། གོ་སོང་ང་། ད་ལྟ་ང་ཚོ་ག་རེ་ཟ། ཡིད་ཤེས་ཀྱི་གནས་ཚུལ་དང་དེ་སྣང་བློ་ཡི་འཇུག་ཚུལ་གཉིས་འདུག་ག་ད་ཡིད་ཤེས་ཀྱི་གནས་ཚུལ་དེ་འགྲོ་ས་བྱེད། ད་དེ་སྣང་བློ་ཡི་འཇུག་ཚུལ་ཅིག་ཡོད་རེད་བ། དེ་སྣང་བློ་ཡི་འཇུག་ཚུལ་དེ་འཇུག་ཚུལ་བསྟན་པའི་གཞུང་ཅིག་ཡོད་རེད་བ། གཞུང་དེ་ག་རེ་རེད་ཟེར་ན། རང་བཞིན་དེ་འཛིན་རྣམ་རྟོག་བློ་ཞེས་པ་ནས་རེད་སོང་ང་། རང་བཞིན་དེ་འཛིན་རྣམ་རྟོག་བློ་ཞེས་པ་ནས། ཨ་ནི་ཕྱི་ཉིད་དུ་ནི་འཇུག་ཕྱིར་རོ་ཞེས་པའི་བར་གྱི་གཞུང་དེ་རེད། རང་བཞིན་དེ་འཛིན་རྣམ་རྟོག་བློ་ཞེས་པ་ནས་ཟེར་བ། སྒྲ་ཡིས་མ་ཡིན་རྟོག་པ་ཡང་། ཕྱི་ཉིད་དུ་ནི་འཇུག་ཕྱིར་རོ་ཞེས་པའི་བར་གྱི་གཞུང་དེ། ཨ་ནི་ག་སོ་དེ་སྣང་བློ་ཡི་འཇུག་ཚུལ་བསྟན་པའི་གཞུང་རེད། ད་རང་བཞིན་དེ་འཛིན་རྣམ་རྟོག་བློ་ཞེས་པ་ནས་ཟེར། ཕྱི་ཉིད་དུ་ནི་འཇུག་ཕྱིར་རོ་ཞེས་པའི་བར་གྱི་གཞུང་དེ་ཁྲིད་ས་གང་ནས་ཁྲིད་པ་རེད་ཟེར་ན། བྱས་ཙང་ང་། ཁྲིད་ས་དེ་གང་ནས་ཁྲིད་པ་རེད་ཟེར་ན་ཟེར། གོང་ལ་ང་ཚོ། ཨ་ནི། དེ་ལ་བསམ་པའི་དབང་པོ་ནི་ཞེས་པ་ནི་ར་ཏི་སྒྲ་ཞེས་པའི་གཞུང་ཅིག་ཡོད་རེད་བ། གཞུང་དེ་ལས་མར་ཁྲིད་པ་རེད། གཞུང་དེ་ལས་ག་འདྲས་ཁྲིད་པ་རེད་ཟེར་ན། གཞུང་ཁོ་རང་གི་མར་རྒྱས་བཤད་འདྲ་པོ་ཅིག་ནས་མར་ཁྲིད་རྒྱུ་ཅིག་མ་རེད་བ། རང་བཞིན་དེ་འཛིན་རྣམ་རྟོག་བློ་ཞེས་པའི་གཞུང་ཅིག་ཡོད་རེད་བ། རང་བཞིན་དེ་འཛིན་རྣམ་རྟོག་བློ་ཞེས་པའི་གཞུང་དེ། དེ་ལ་བསམ་པའི་དབང་གིས་ནི་ཞེས་པ་ནི་ར་ཏི་སྒྲ་ཞེས་པའི་གཞུང་དེ་ལས་མར་ཁྲིད་སྟངས་ཅིག་ཡོད་རེད་བ། དེ་ཁྲིད་སྟངས་དེ། རང་བཞིན་དེ་འཛིན་རྣམ་རྟོག་བློ་ཞེས་པའི་གཞུང་དེ། དེ་ལ་ངོ་བོ། ག་སོ། དེ་ལ་བསམ་པའི་དབང་གིས་ནི་ཞེས་པ་ནི་ར་ཏི་སྒྲ་ཞེས་པའི་གཞུང་དེ་གི་མར་རྒྱས་བཤད་ཀྱི་ཚུལ་དུ་མར་ཁྲིད་རྒྱུ་རེད་མི་འདུག་བ། ག་འདྲས་ཁྲིད་རྒྱུ་རེད་ཤག་ཟེར་ན། དེ་ལ་བསམ་པའི་དབང་གིས་ནི་ཞེས་པ་ནི་ར་ཏི་སྒྲ་ཞེས་པའི་གཞུང་དེ་གིས་རྟོག་པའི་སྣང་བ་དེ་རྟོག་པས་བཏགས་ཙམ་ཡིན་པ་བསྟན་གྱི་ཡོད་རེད་བ། རྟོག་པའི་སྣང་བ་རྟོག་པས་བཏགས་ཙམ་ཡིན་པ་དེ་བསྟན་ཡོང་དུས་ཙ་ནས་ད་དེ་ལ་ཁ་ཅིག་གི་རྩོད་པ་བྱུང་ནས། རྩོད་པ་ག་རེ་བྱུང་བ་རེད་ཟེར་ན།